ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་ལོའི་ལོ་མཇུག་སྟེ་ཕྱི་ལོ་2017་ལོ་གི་ལོ་འགོ་ལ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34་པ་དེ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གནང་འཆར་ཡོད་པ་དེ་ལྟར་དུ། དབྱིན་ཡིག་གི་ནང་དུ་ཁ་ལ་ཆ་ཀི་ར་ཞེས་པ་གི་དུས་འཁོར་དབང་ཆེན་གྱི་དྲ་ཚིགས་ཅིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ནང་དུ་དུས་འཁོར་དབང་ཆེན་གྱི་འགྲེལ་བཤད་དང་དུས་འཁོར་དབང་ཆེན་དང་འབྲེལ་བའི་གསར་འགྱུར། གཞན་ཡང་དུས་དབང་ལ་བཅར་མཁན་གྱི་མིང་ཐོ་འགོད་ས། 2017་ལོ་གི་དུས་འཁོར་དབང་ཆེན་གྱི་སྐོར་སོགས་ཆ་ཚང་བ་ཞིག་འདུག། དུས་འཁོར་དབང་ཆེན་ལ་བཅར་མཁན་གྱི་ཁྲོད་དུ་བོད་མི་དང་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་པོ་ཡོད་པ་ལྟར་དུ། དུས་འཁོར་དབང་ཆེན་གྱི་བོད་ཡིག་གི་དྲ་ཚིགས་ཡོད་མེད་དེ་རྩད་གཅོད་བྱེད་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དྲ་ངོས་སུ་ཡོད་ཅེས་པ་གི་འབྲེལ་ཐག་ཅིག་འདུག། དེ་ལ་བལྟས་ཀྱང་དྲ་ཚིགས་དེ་སྟོང་པ་རེད་འདུག། གཞན་ཡང་དབྱིན་ཇི་ཡིག་གི་དྲ་ངོས་འདི་བརྒྱུད་དེ་བོད་མིའི་སྒྲིག་འཛུགས་ཀྱི་དུས་དབང་གོ་སྒྲིག་ཚོགས་ཆུང་ལ་བོད་ཡིག་ཡོད་མེད་ཀྱི་སྐད་ཆ་དྲིས་ཀྱང་ལན་འདེབས་མཁན་བྱུང་མ་སོང་། དེ་ནས་སྔོན་མ་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་ངོ་སྤྲོད་བྱས་མྱོང་བ་གི་བོད་ཀྱི་སློབ་ཆེན་སློབ་མ་ཚོས་གཙོ་སྐྱོང་གནང་བཞིན་པ་གི་བོད་བརྙན་དྲ་བ་དེ་ཡིན་ན་ད་ལྟ་གསར་བསྒྱུར་བྱས་ཏེ་བོད་ཁམས་དྲ་བ་ཞེས་བཏགས་འདུག། དྲ་ངོས་ཀྱི་གློག་བརྙན་རིགས་གཙོ་བྱས་རྒྱུ་གི་ལེ་ཚན་མང་པོ་ཅིག་ཧ་ཅང་གྲ་རྒྱས་པོ་རུ་བཏང་འདུག། བོད་ཁམས་དྲ་བ་གི་ནང་དུ་བོད་དང་རྒྱལ་སྤྱིའི་གློག་བརྙན་སོགས་ཀྱི་གསར་འགྱུར་དང་གློག་བརྙན་མང་པོ་གི་སབ་ཊའི་ཊལ་འམ་གློག་བརྙན་གྱི་སྐད་ཆ་ཧྲིལ་བོ་བོད་ཡིག་ནང་བསྒྱུར་ཡོད་པ། གཞན་ཡང་འཛམ་གླིང་གི་སྟེང་གི་བརྗོད་གཞི་གལ་ཆེན་གྱི་སྟེང་དུ་གཏམ་བཤད་གནང་ས་གི་གར་སྟེགས་ཊེ་ཌི་ཡི་སྟེང་དུ་ཕུལ་བྱུང་མི་སྣའི་གཏམ་བཤད་གནང་བ་རྣམས་བོད་ཡིག་གི་ནང་བསྒྱུར་ཏེ་བརྙན་གྱི་འོག་ཏུ་བཅུག་པ་སོགས་གློག་བརྙན་གྱི་ཕྱོགས་བོད་ཡིག་དྲ་ཚིགས་ཡག་པོ་ཅིག་ཡིན་པ་དྲ་ལམ་ནས་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ཀྱི་འདུག། གློག་བརྙན་གྱི་དྲ་ཚིགས་འདིའི་ནང་དུ་བོད་ནང་གི་བོད་མི་ཚོ་ཡིན་ན་ཡང་རྒྱ་ཡིག་སྦྱར་ཡོད་ས་གི་རྒྱལ་སྤྱིའི་གློག་བརྙན་དེ་ཚོ་ལ་ལྟ་མ་དགོས་པ་བྱས་བོད་ཡིག་སྦྱར་བའི་རྒྱལ་སྤྱིའི་གློག་བརྙན་ཁག་ལ་ལྟ་འདོད་བྱེད་རྒྱུ་གི་འདོད་པ་དེ་གང་ཡོད་པ་མ་ཟད། ཡང་བོད་ཡིག་ཁོ་ན་ཤེས་པའི་བོད་མི་གློག་བརྙན་ལ་དགའ་མཁན་ཚོ་ཡིན་ན་ཡང་གློག་བརྙན་གྱི་དྲ་ཚིགས་འདི་ལ་དགའ་མོས་ཆེན་པོ་བྱེད་ཀྱི་འདུག། དེ་ནས་འདས་པའི་ལོ་ངོ་14་ཙམ་གྱི་རིང་ལ་ད་གནའ་དཔེ་ཕྱོགས་བསྒྲིགས་ཀྱིས་ལེགས་འགྲུབ་བྱུང་ཡོད་རྒྱུ་གི་གཡུང་དྲུང་བོན་གྱི་གསུང་རབ་ཀྱི་དཔེ་ཚོགས་ཀུན་སྣང་ཁྱབ་པ་ཞེས་པ་གི་སྐོར་ཆས་གསར་བ་ཞིག་ཐོན་འདུག། གཡུང་དྲུང་བོན་གྱི་ཕྱོགས་བླ་མ་དགེ་བཤེས་དང་གྲྭ་བཙུན། ཆེད་མཁས་པ་བཅས་མཉམ་རུབ་ཀྱི་ཐོག་ནས་དཔེ་རྙིང་འཚོལ་སྡུད་ཀྱིས་ད་ལྟ་གཡུང་དྲུང་བོན་གྱི་བཀའ་བསྟན་དང་དཔེ་ཚོགས་ཀུན་སྣང་ཁྱབ་པ་འདི་ཁ་པར་སྐོར་ཆས་ཉོ་ས་གི་ནང་དུ་ཀུན་སྣང་ཁྱབ་པ་འདི་རྒྱ་ཡིག་གི་ཕིན་ཡིག་སྒྲ་སྒྱུར་གྱི་སྟེང་བྲིས་ཏེ་ཕབ་ལེན་བྱས་ཚེ། དེའི་འགྲེལ་བཤད་སོགས་བོད་རྒྱ་དབྱིན་གསུམ་གྱི་ནང་དུ་ཡོད་ཅིང་། གཞན་ཡང་བོན་གྱི་དཔེ་གཞུང་ཁག་ལ་རིན་པ་མི་དགོས་པ་གི་ཐོག་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག། ཉེ་ཆར་རང་བོད་ཡིག་འཚོལ་བཤེར་དྲ་ཚིགས་ཡོངས་འཛིན་གྱི་སྐོར་ནས་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་གསར་འགྱུར་ཞིག་བཤད་ཟིན་ན་ཡང་ཉི་མ་ཁ་ཤས་ཀྱི་ནང་དུ་དབྱིན་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་གཙོ་བྱེད་རྒྱུ་གི་དྲ་ལམ་གྱི་སྤྱི་ཚོགས་སུ་སྐད་ཡིག་གི་ངོས་དང་ཆབ་སྲིད་ཀྱི་ངོས། རྒྱ་ནག་གཞུང་གི་དམིགས་ཡུལ་དང་དེ་ལ་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་ཡོད་པ་སོགས། ཡོངས་འཛིན་དྲ་བ་གི་སྐོར་ལ་དཔྱད་གླེང་ཤུགས་ཆེན་པོ་བྱུང་ཡོད་པ་དེ་དེ་རིང་ཕྱོགས་བསྒྲིགས་བྱས་ཡོད། དབྱིན་ཇིའི་BBC་གསར་ཁང་གཙོ་བྱེད་རྒྱུ་གི་དབྱིན་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡོངས་འཛིན་འཚོལ་བཤེར་དྲ་བ་གི་ངོས་སུ་བོད་དང་བོད་མིའི་ལོ་རྒྱུས། ཡང་ན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་གཙོ་བྱེད་རྒྱུ་གི་གནད་དོན་མང་པོ་ཅིག་འཚོལ་ཞིབ་བྱེད་ཐབས་མེད་པ་གི་སྐོར་གསར་འགྱུར་རྩོམ་ཡིག་དང་ཞིབ་འཇུག་རྩོམ་ཡིག་གཉིས་ཀྱི་ནང་དུ་སྤེལ་སོང་། ཡང་བོད་ཀྱི་ཕྱོགས་ཆེད་ལས་མི་སྣ་མིང་འདོན་འདོད་མེད་མཁན་ཅིག་གིས་སྤྱིར་རྒྱ་ནག་གི་དྲ་རྒྱའི་ལྕགས་རི་མ་བརྒལ་བ་གི་ནང་ཁུལ་གྱི་བོད་ཡིག་གི་ཡིག་ཆ་ཁག་འཚོལ་བདེ་བ་དང་། སྐད་ཡིག་གི་ཆ་ནས་བཤད་ན་ཡང་ཁེ་ཕན་ཆེན་པོ་ཡོད་པ་མ་ཟད། ཡོངས་འཛིན་བཟོ་བ་ལ་ཕྱག་ལས་གནང་མཁན་རྣམས་ཀྱང་བོད་ཀྱི་རིག་གནས་སོགས་ལ་ཤེས་རྒྱ་ཆེན་པོ་ཡོད་མཁན་རྐྱང་རྐྱང་ཡིན་པས། མ་འོངས་པ་ཡར་རྒྱས་ཆེན་པོ་གཏོང་བའི་རེ་བ་ཆེན་པོ་བྱེད་བཞིན་ཡོད་ཀྱང་། ཡང་ཡོངས་འཛིན་དྲ་བ་འདི་ཡིན་ན་རྒྱ་ནག་ནང་གི་འཚོལ་བཤེར་དྲ་བ་པེ་ཏུའུ་བོད་སྒྱུར་མ་བྱས་པ་བཅས་ཆེད་དུ་བོད་ཡིག་གི་འཚོལ་བཤེར་དྲ་བ་བཟོས་པ་ཡིས། རྒྱ་ནག་གཞུང་གིས་བོད་ཡིག་གི་ཡིག་ཆ་གང་ཡང་རུང་བ་སྟངས་འཛིན་བྱ་སྟབས་བདེ་བར་གྱུར་ཡོད་པ་རེད་འདུག། གཞན་ཡང་རྒྱ་ནག་གཞུང་ཕྱོགས་ཀྱི་བཤད་སྟངས་ཀྱི་འོག་གི་བོད་ཅིག་བོད་ཡིག་གི་ལམ་ནས་ངོ་སྤྲོད་བྱ་རྒྱུ་ཡིན་པ་དང་། ཡང་རྒྱ་ནག་གཞུང་གིས་བོད་ཡིག་རྩ་ཆེན་པོ་འཛིན་གྱི་ཡོད་པའི་རྣམ་འགྱུར་བསྟན་པ་སོགས་ལ་ཚོད་དཔོག་བྱེད་ཀྱི་འདུག། ཡོངས་འཛིན་འཚོལ་བཤེར་དྲ་བ་ལ་རྒྱ་ནག་གཞུང་གིས་རྒྱ་སྒོར་བྱེ་བ་1་དང་ས་ཡ་3་གྱི་མ་རྩ་གི་འོག་བཟོས་པ་ཅིག་རེད་འདུག། དེ་ནས་ཡང་ཝར་ཌི་པི་རེ་སི་ཞེས་པ་གི་འཛམ་གླིང་གི་དྲ་ཚིགས་བཟོ་ས་གི་སྒྲོམ་ཆེ་ཤོས་ཀྱི་བཟོ་ལས་ཁང་འདི་ཡིས་སྐད་ཡིག་མང་པོ་གི་ཁྲོད་དུ་བོད་ཡིག་ཀྱང་ད་ལྟ་ཡར་འཇུག་བྱས་འདུག། ད་ལྟ་ཝར་ཌི་པི་རེ་སི་གི་ནང་དུ་དྲ་ཚིགས་བཟོ་བ་དེའི་ནང་དུ་ཡིན་ན་མིང་ཚིག་ཚང་མ་བོད་ཡིག་ལ་བསྒྱུར་འདུག། དང་པོ་ཕབ་ལེན་བྱེད་ས་དེ་ག་རེ་རེད་ཟེར་ན། bo.wordpress.org། ད་འདི་དྲ་ཚིགས་འདི་སྒང་ལ་འགྲོ་བ་ཡིན་ན། ང་ཚོས་ཝར་ཌི་པི་རེ་སི་བེད་སྤྱོད་བཏང་ནས་དྲ་ཚིགས་བཟོ་ངོ་མ་ནས་ཚར་རྒྱུ་དེ་ཚོ་ལ་ཨ་ནི་བོད་ཡིག་ནང་ལོགས་ཤར་གི་མེད་ན། ཨ་ནི་བོད་ཡིག་ཡིག་ཆ་ཕབ་ལེན་གྱིས། ཨ་ནི་སོ་སོ་གི་དྲ་ཚིགས་ཀྱི་ད་སྐད་ཡིག་སྡེ་ཚན་དེའི་ནང་ལོགས་ལ་བོད་ཡིག་ཕར་བླུགས་བཞག་པ་ཡིན་ན། ཨ་ནི་ད་ག་རང་བོད་ཡིག་ནང་ལོགས་ཆ་ཚང་ཤར་ཡོང་དགོས་རེད། ཨ་ནི་ཚུར་ཕྱོགས་བོད་ཡིག་ཝར་ཌི་པི་རེ་སི་ཕབ་ལེན་ལ་ཡ་ད་འདི་ག་རེ་རེད་ཟེར་ན། ཝར་ཌི་པི་རེ་སི་མཉེན་ཆས་འདི་བེད་སྤྱོད་བཏང་ནས་དྲ་ཚིགས་གསར་བ་གསར་རྐྱང་ཅིག་བཟོ་བ་ཡིན་ན། ཨ་ནི་འདི་སྒང་ལ་འགྲོ་ཕབ་ལེན་བྱས་བཞག་ན་འགྲིག་གོ་རེད། ཨ་ནི་ཕབ་ལེན་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོས་ག་རེ་ལབ་དགོས་རེད། ད་ནང་འཇུག་གི་སྐད་ཡིག་འདེམས་ས་འདི་འདྲའི་ཆ་ཚང་ཤར་ཡོང་གི་རེད། དེའི་ནང་ལོགས་ནས་བོད་ཡིག་ལ་ཡ་ད་འདི་འདེམས། ཨ་ནི་མུ་མཐུད་ལ་ཡ་འདི་སྒང་ལ་འགྲོ་བཞག་པ་ཡིན་ན་ཨ་ནི་ནང་འཇུག་བྱེད་གི་རེད། ད་ ད་ནང་འཇུག་བྱེད་ཡ་དང་དེ་ཚོའི་གོ་རིམ་ཆ་ཚང་བོད་ཡིག་ནང་ལོགས་གསལ་བོ་གསལ་རྐྱང་འགྲེལ་བཤད་ཆ་ཚང་བོད་ཡིག་ནང་ལོགས་ཤར་གི་རེད། ཆ་ཚང་ནང་འཇུག་བྱས་ཚར་སོང་ན་ཨ་ནི་ད་རྩོམ་ཡིག་སྤེལ་ཡ་ལ་སོགས་པ་དང་ཨ་ནི་ནང་ལོགས་ལ་ད་ག་རེ་ལབ་དགོས་རེད། ང་ཚོའི་པར་དང་བརྙན་ཐུང་དང་སྒྲ་དང་དེ་འདྲའི་ག་རེ་འདྲ་ཅིག་བཞག་པ་ཡིན་ན་ཆ་ཚང་ད་ང་ཚོས་མཐོང་བསྡད་ཡ་འདི་རེད། ཨ་ནི་ཆ་ཚང་བོད་ཡིག་ནང་ལོགས་གསལ་བོ་གསལ་རྐྱང་བྱས་ནས་འགྲེལ་བཤད་དང་ཆ་ཚང་བོད་ཡིག་ནང་ལོགས་བསྒྱུར་ཚར་ཡོད་རེད། ཝོར་ཌི་པི་རེ་སི་བོད་ཡིག་ནང་བསྒྱུར་མཁན་དང་དེའི་སྐད་ཡིག་གི་ཁོངས་སུ་སྙན་ཞུ་ཕུལ་མཁན་ཡིན་ན་རྡ་རམ་ས་ལ་ན་ཡོད་རྒྱུ་གི་བོད་པ་གི་གཞོན་སྐྱེས་ཁག་ཅིག་རེད་འདུག་ཁོ་ཚོས་རྒྱ་གར་དང་ཕྱི་རྒྱལ་བ་མཉམ་འབྲེལ་བྱས་ཏེ་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་བཞིན་པ་རེད་འདུག་ལས་གཞི་འདིའི་ནང་འགན་གཙོ་བོ་འཁུར་མཁན་ཡིན་ན་ཟངས་དཀར་འཇམ་དབྱངས་ལགས་རེད་ལ། ཟངས་དཀར་འཇམ་དབྱངས་ལགས་ཀྱིས་ཝོར་ཌི་པི་རེ་སི་བོད་ཡིག་ནང་ཟེར་བ་ལ་ཁེ་ཕན་ག་རེ་ཡོད་མེད་ཀྱི་ཐོག་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཨ་ནི་ད་ལྟ་ང་ཚོ་ཝོར་ཌི་པི་རེ་སི་བོད་ཡིག་ནང་ལོགས་ཕབ་དགོས་ཡ་གི་རྒྱུ་མཚན་གཙོ་བོ་གསུམ་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། བོད་ཡིག་གི་དྲ་ཚིགས་ཀློག་པ་པོ་དེ་ཚོ་ལ་ཕན་ཐོགས་ཡ། ཨ་ནི་བོད་ཡིག་གི་དྲ་ཚིགས་ཀློག་པ་པོ་དེ་ཚོ་ག་རེ་དཀའ་ངལ་ཡོད་རེད་ཟེར་ན། དྲ་ཚིགས་ཀློག་ཡོང་དུས་ཙམ་པ་ལ་ཁོ་རང་གི་ནང་དོན་དང་རྩོམ་ཡིག་དེ་ཚོ་བོད་ཡིག་ནང་ལོགས་ཡོད་རེད། ཡིན་ནའང་ད་དྲ་ཚིགས་ཀྱི་ཆ་ཤས་མང་པོ་ཅིག་ད་བོད་ཡིག་ནང་ལོགས་ཡོད་མ་རེད། དཔེར་བཞག་ན་read more ལབ་ཡ་འདྲ་བོ། ད་ཆ་ཚང་ཀློག་འདྲ་ཡ་འདྲ་བོ་དང་། ཨ་ནི་རྩོམ་ཡིག་སྔོན་མ་རྩོམ་ཡིག་རྗེས་མ་ལབ་ཡ་དེ་འདྲའི་གི་ཆ་ཤས་མང་པོ་ཅིག་བོད་ཡིག་ནང་ལོགས་མེད་དུས། བོད་ཡིག་མ་གཏོགས་མ་ཤེས་མཁན་གི་ཨ་ནི་ཡང་བོད་པ་དེ་ཚོ་ལ་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད། གཉིས་པ་དེ་ག་རེ་རེད་ཟེར་ན། ད་དྲ་ཚིགས་མི་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། གྲྭ་ཚང་ཁག་ཡིན་ན་དེ་ཚོ་ལ་དྲ་ཚིགས་ཡོད་ཡོང་དུས་ཙམ་པ་ལ་དྲ་ཚིགས་དོ་དམ་པ་དེ་ཚོ་ལ་ཡང་དབྱིན་ཇི་གི་ད་དང་རྒྱ་ཡིག་གི་ཐ་སྙད་ཅིག་མ་ཤེས་མཁན་དང་། ཡང་ཤེས་ན་ཡང་ག་རེ་ལབ་དགོས། དྲ་ཚིགས་དང་འབྲེལ་བ་ཡོད་པའི་ཐ་སྙད་དེ་ཚོ་ཡག་པོ་མ་ཤེས་མཁན་དེ་འདྲའི་མང་པོ་ཅིག་ལ་ཨ་ནི་ད་ག་རེ་ལབ་དགོས་རེད། དཀའ་ངལ་འཕྲད་བསྡད་ཡོད། གསུམ་པ་དེ་ག་རེ་རེད་ལབ་ན། དྲ་ཚིགས་གསར་བ་བཟོ་མཁན་དེ་ཚོ་ལ་ཡང་དཀའ་ངལ་ཅིག་ཡོད་རེད། དྲ་ཚིགས་གསར་བ་བཟོ་ཡོང་དུས་ཙམ་པ་ལ། ད་དེ་བོད་ཡིག་གི་དྲ་ཚིགས་འདྲ་བོ་ཅིག་བཟོ་བ་ཡིན་ན། དེའི་ཆ་ཤས་སོ་སོ། སྡེ་ཚན་སོ་སོ། མི་སྒེར་སོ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 ་གི་དཀའ་ལས་བརྒྱབ། ཨ་ནི་བོད་ཡིག་ནང་ལོགས་ཚུར་བསྒྱུར་དགོས་དགོས་རེད། བསྒྱུར་ཡོང་དུས་ཙམ་པ་ལ་བོད་ཡིག་གི་ཐ་སྙད་མ་འདང་བའི་དཀའ་ངལ་ཅིག་དང་། ཐ་སྙད་འདང་ན་ཡང་ད་ཐ་སྙད་དེ་ཚོ་ཚུར་བསྒྱུར་ཡོང་དུས་གཅིག་གྱུར་མ་ཡོང་བ་གི་དཀའ་ངལ་མང་པོ་ཅིག་ཡོད་རེད། ད་ང་ཚོས་ད་ཐེངས་ཚུར་བསྒྱུར་ནས་ཨ་ནི་མི་ཚང་མ་གི་བེད་སྤྱོད་བཏང་ཆོག་ཆོག་ནང་འཇུག་བྱེད་ཆོག་ཆོག་ཅིག་ཡོང་དུས་ཙམ་པ་ལ་དེ་ཚོའི་དཀའ་ངལ་ཆ་ཚང་སེལ་ཐུབ་ཡོད་རེད་བསམ། ད་ཝོར་ཌི་པི་རེ་སི་གི་ནང་དུ་བོད་ཡིག་གི་རྩོམ་སྒྲིག་སྒྲོམ་གཞི་དེ་འདུག་ལབ་དུས་སྐབས་ལ། དྲ་རྒྱའི་བརྒྱུད་ལམ་གྱི་རིག་གནས་ལ་ད་རྒྱུས་མེད་མཁན་ཞིག་ཡིན་ན་ཅུང་མགོ་ཉག་པོ་རེད་མོད། དེ་གཙོ་བོ་ད་ཁྱོད་རང་བོད་ཡིག་གི་ལམ་ནས་དྲ་ཚིགས་ཤིག་བཟོ་དགོས་པ་ཡིན་ན། སྐད་ཡིག་གཞན་པ་མི་ཤེས་མཁན། དཔེར་ན་རྒྱ་ཡིག་དང་དབྱིན་ཇི་དེ་ཚོ་ལ་བརྟེན་མ་དགོས་པ་བྱས་བོད་ཡིག་གི་ལམ་ནས་དྲ་ཚིགས་བཟོ་ཐུབ་ཀྱི་ཡོད་པ་དེ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བཙན་བྱོལ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ས་གི་བལ་ཡུལ་གྱི་གཞས་གཏོང་མཁན་ར་ཇུ་བླ་མ་ལགས་ཀྱིས་གཞས་ཤིག་བཏང་ཡོད་པ་དེ་ལ་མཉམ་དུ་ཉན། སྤྱིར་བཏང་བོད་མི་གཞས་གཏོང་མཁན་སྐད་གྲགས་ཅན་ཚོ་ཕར་སོང་སྟེ་རྒྱ་སྐད་དང་དབྱིན་སྐད་ཀྱི་ལམ་ནས་གཞས་གཏོང་ཐུབ་པ་ལ་འབད་བརྩོན་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཕྱིའི་རྒྱལ་ཁབ་ཀྱི་གཞས་གཏོང་མཁན་སྐད་གྲགས་ཅན་ཚོ་གི་ནང་དུ་བོད་གཞས་གཏོང་མཁན་དེ་ཙམ་མང་པོ་མེད། ར་ཇུ་བླ་མ་ཡིས་བོད་གཞས་ཀྱི་འོད་སྡེར་ཞིག་འདོན་འཆར་ཡོད་པ་ལས། འོད་སྡེར་དེ་ཡིན་ན་ཁོང་ལ་དགའ་མོས་བྱེད་མཁན་གྱི་བོད་མི་ཚོ་ལ་བརྩེ་བ་མཚོན་ཆེད་དུ་ཕུལ་བ་ཡིན་པར་བཤད་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།